ད་དེ་རོགས་པས་ཅིག་འཁྲབ་ཀྱི་ལ་ཚེ་ཚེ་ནས། When all I can is thinking about you. Not doing well. དེ་ལས་ཤིང་གབ་ཤ་མར་དེང་བར་དེ་ལ། Don't know where you འཛོམས་ས་རེད་ཡང་སི་ཀེམ་གི་དང་། ए, आप ना बिहार से है, है ना? बिहार का है ना? Been way too long. འོ་འདི་རེད། ཡང་སི་ཀེམ་གི་མཐའ་སྐོར་ཕན་ཆད་སྐོར་མཐོང་ཡོད་རོ་ཀེམ་གི། ཚང་མ་ལ་ད་དེ་རིང་ཡང་། ད་དེ་རིང་ཡང་སི་སྐོར་འགྲོ་དེ་ཨ་ནི་ཡང་སི་ནང་མི་དགོང་དག་རྟག་པར་རེ་ཞིག་ཆུ་ཚོད་6པ་རེད་དོ། 5དང་ཕྱེད་ཀ་6པ་ནང་ལ་ང་ཚོ་ཀེམ། ཌི་ནར་བཟོས་ཚར་ར་དགོང་དག། དགོང་དག་ཁ་ལག་བཟོས། དགོང་དག་ཁ་ལག་ཚང་མ་བཟོས། ཇ་ཅིག་བཏུང་། ཨ་ནི་ཡང་སི་ཆུ་ཚོད་5་ཕྱེད་ཀ་6པ། 6པ་6་ཕྱེད་ཀ་དོ་ད་ང་ཚོ་ཀེམ་སྐོར་ར་རྒྱག་ར་ཀེམ་སྐོར་ར་གཉིས། མཚམས་མཚམས་གསུམ། མཚམས་མཚམས་གཅིག་དེ་འདྲ་རེད། དེ་བྱས་ད་ཚོ་དེ་མ་འགྲོ་གི་ཡོད་ར། སྐོར་ར་རྒྱག་ནས་ངས་དེ་རིང་ང་ཚོ་ཀེམ་གྱི་ཁོར་ཡུག་ག་འདྲ་ཡོད་མེད་བསྟན་འོང་ར། གཡས་གཡོན་དེ་ཚོ་ངས་རི་མོ་བི་ཌིའོ་རྒྱག་ནས་ཨ་ནི་སྐོར་ར་རྒྱག་ར། སྐོར་ར་རྒྱག་ཚར་ནས་ཨ་ནི་ག་ཞིག་ཡོད་རེད། ཨ་ནི་སྤྱི་ཁང་ལ་ཨ་ནི་སྐད་ཤིང་འདི་དེ་འོང་ཐོག་ཡ། ཡང་ཚོ་ནང་དུ་གེ་སྒོ་རྒྱག་སོ། དེ་ཚོ་དགོང་དག་ཆུ་ཚོད་9པ་བར་དུ་སྒོ་རྒྱག་ས་རེད། ད་ཚོ་སྤྱི་ཁང་ལ་ཆུ་ཚོད་9པ་བར་དུ་ཁབ་ཤ་མར་བསྡད་ཀྱི་རེད། ཨ་ནི་ཡང་ཚོ་ཀེམ་གྱི་ད་སྤྱི་ཁང་གཡས་གཡོན་ལ་དཔེ་འཁྲུག་པོ་རེད། དགོང་དག་རྟག་པར་ཞིག་ར། ཨ་ནི་སྐྱེ་དམན་ཚང་མ་ད་ང་ཚོའི་ལོ་རྒན་པ་ཚོ་ད་ཚང་མ་ཕར་ཀི་རིམ་པོ་འགྲོ་ཚེ་བཞིན་འདིར། འདི་ད་ཆ་ལ་ནི་ང་ཚོའི་ཀེམ་གྱི་ད་གཡས་གཡོན་ལ་ད་ན་ནིང་ལོ་ད་ཁྱོད་ཚོ་གཏོང་ཡོད་རོ། ང་ཚོ་འདི་ལམ་ཁ་འདི་ཡག་པོ་རྒྱག་ཡོད་རེད། ལམ་ཁ་མཐའ་སྐོར་དུ་ཀེམ་གླིང་སྐོར་འགྲོ་བའི་རྒན་འཁོགས་ཚོ་ལ་དཔེ་ལམ་ཁ་བདེ་བོ་ཆགས་བསྡད་ཡོད་རེད། ཆ་ལ་ང་ཚོ་སྤྱི་ཁང་གི་མདུན་ལ་ང་ཚོ་སྔོན་མ་ཐང་སྟེང་འགྲོ་བའི་ཅུན་ཅི་ཞུ་བ། འོ་དེ་ལ་ད་ལྕགས་ཤོག་རྒྱག་གི་རེད། ལྕགས་ཤོག་གླིང་དེ་ག་ལ་ལྕགས་ཤོག་དཔེ་ཆེན་པོ་རྒྱག་དགོས་རོ། འདི་ལས་ཀ་འགོ་བཙུགས་འདུག་ད་ལྟ་ཁ་སང་ད་ཉི་མ་གསུམ་བཞི་འགྲོ་ཡོད་ཟེར་ལས་ཀ་འགོ་བཙུགས་རོ། ང་ཚོ་ལས་ཀ་ཉི་མ་བཞི་འགྲོ་རེད། ཨ་ནི་ད་དེ་རབ་སྐད་ཅིག་འཁྲབ་ཀྱི་ལ་ཚེ་ཚེ་ད། མི་ཚེ་ད་ག་རེད། ཧོ་ཧེ་རིལ་གྱི་བཤད་དེ་རེད། དེ་ཚེ་སྤྱི་ཁང་གི་འོ་དེ་ལ་རོ། ཨ་ནི་ངས་བསྟན་འོ་ར། ང་ཚོ་ལྕགས་ཤོག་འགོ་བཙུགས་ཟེར་ད་ཤ་དོ་ཤ་མ་ང་སྐུ་རུ་ད་འདི་གཡས་སམ་ད་ཨེ་ཀྱུ་ཤེར་ནང་ལོགས་ང་ཚོ་བྱ་རུ་རྩེ་བསྡད་ས་རེད། སྐྱེ་དམན་ཚོ་གཞས་འཁྲབ་བསྡད་ས་རེད། སྤུ་གུ་རྩེད་མོ་རྩེ་ས་རེད། རྗེས་མ་མ་འོངས་པ་ཆང་ས་འགྲོ་དང་སྐྱེ་ཀེམ་ལ་རྟེན་འབྲེལ་ག་རེ་བྱས་ནས་རོ་གུར་བླ་མ་བ་ཞིག་དཔེ་སྐྱིད་པོ་ཆགས་བསྡད། འདུག་ཞིང་ངའི་ནང་དགོང་དག་འདི་མ་ཧ་ཅེ་དེ་མཐོང་གི་འདུག་དེ་ཚང་མ་འདི་མ་རེད། ད་འདི་ང་ཡོད་གོ་ད་དམ་སྡོང་པོ་དེ་མ་འདི་ནས་མཐོང་གི་འདུག་ད་ཞི་ཡ་དགོང་དག་གནམ་གཤིས་དེ་བས་སྐྱིད་པོ་འདུག་འདི་སུ་རེད། ད་འདི་ཀེམ་འདི་སུ་སྐོར་རྒྱག་གོ་རེད། ད་འདི་ར། ཨ་ཆ་ལེ། ར། ཀེམ་ཟུར། ཀེམ་ཟུར། ཨ་ཆ་ལེ་དེ་ང་ཚོ་ནང་མི་གང་ཟག་ང་ཚོ་ར་ཐེག་ཆོད་བཅུག་མེད། ཐེག་ཆོད་ད་ད་ཨེ་སོ་སི་ལ་སྤེལ་ཡོད་ར། དེ་བྱས་མོ་ར་ད་ལྟ་དེ་སླེབས་བསྡད་རེད། དེ་རྗེས་མོ་ད་ལྟ་སྤྱི་ཟླ་10པ་ནང་ལ་ནར་སིང་འགྲོ་ཡ་རེད། ཨེཌ་མི་ཤན་ཚང་མ་ཚར་སོང་ར། འོན་ཏེ་ཟེར་རབ་རྒྱས་དེ་དང་རབ་རྒྱས་ཁོ། ཏིས་ཀ། རབ་རྒྱས་དེ་མ་ས་ཀལ་དང་འགྲོ་བསྟན་ད་པ་ལ། ཁོ་ཡང་དེ་སེ་ཀལ་དེ་ད་ཧེ་ཕི་ཆེ་ཡག་པོ་བཏང་གི་དང་སྐེམ་ཐ་ཐང་ས་ཁྲ་དེ་ཡག་པོ་ར། ད་བཏང་ད་རབ་རྒྱས་བཏང་ད། བཏང་ད་རབ་རྒྱས་བཏང་བཏང་ད་རབ་རྒྱས་བཏང་ལེ་མེ་བཏང་ད་པ་ལ་བཏང་བི་རེ་རྒྱག་ད། ཨ་འདི་སེ། འདི་སེ་འདི་གཞིས་ཆགས་གནམ་གཤིས་ཡིན་འདི་སྐྱིད་པོ་འདུག་ར། གནམ་གཤིས་ལས་གཞིས་ཆགས་གནམ་གཤིས་དེ་ཨེ་སྐྱིད་པོ་རེད་ད། དགོང་དག་དུས་ཆེན་ད་དངོས་གནས་ཁོ་ར་ད། སུ་ལྷུ་མོ་ཨ་ལེ་ལྷུ་མོ་ལས་ཤིག་གི། ལྷུ་མོ་ལས་ཤག་ལྷུ་མོ་ཚིང་པོ་ཏི། འདི་ངས་ཡང་ཚེ་ཀེམ་གྱི་ལྕགས་ཤོག་བསྟན་འོ་ར། ད་དེ། ང་ཚོ་ཀེམ་གྱི་ལམ་ཁ་དང་ལྕགས་ཤོག་ད་ལམ་ཁ་དེ་མ་ཚང་མ་ཚར་བ་དེ། ད་ལྕགས་ཤོག་དེ་རྒྱག་བར་དེ་ད་འདི་ཡག་པོ་རྒྱག་འདུག་དེ་གླིང་དེ་ག་ལ་ཆེན་པོ་ཞུ་བར་ད་དེ། དེ་མ་གཏོགས་ལྕགས་ཤོག་ད་དེ་ལ་ང་ཚོ་རྗེས་མ། བྱ་སྒྲོ་རྩེ་འདི་དང་ཆ་ཚང་ཞིག་ཆ་ལ་དེ་མིན། མིན་ཚོ་ད་ཨིན་ཇི་ནེར་དེ། ཧེ་ལོ་སེམས་ཅོ་ཏ་ལི། ཨ་ཕ་ལེ་ད། ལེ། ཧའི་ལོ། हाँ, कैमरा देखो भाई। ये आप ना बिहार से है, है ना? बिहार का है ना? नाम क्या था? एमटी। सादिक। एमटी सादिक। आपका? आप कहाँ का? बेलकोप्पा का है। ये दोनों बिहार का है। अरे, हेलो। अच्छा, धोनी का छोटा भाई क्या? འདི་ཅོ་ཚང་རེད་མོ་ད་ཅོ་ཚང་དེ་དངོས་གནས་ཁོ་རང་ད་ལྟ་དོ་ཆེན་ཡིན་ཉི་མ་ཡིན་ང་། ལྕགས་ཤོག་དུ་པུ་ར་ད་ཨ་ཡི་ན་བསྟན་ངན་འདི་ལ། ད་ཀྱི་བྱ་རུ་རྩེ་ས་ཡོད་རོ་ཅོ་ཚང་ཚོ། ཡ། བཙུགས་ཚར་སོང་། འདི་ཀ་བ། ཅང་ཀ་ལི་ཀ་བཟོས་ཡིན་ལ། ང་ཚོ་དཀྱིལ་ཀ་བ་མེད་རེད་ལོ། སྟོང་པ་སྟོང་རྐྱང་རེད། ད་འདི་ཕུལ་ཨོ་པན་རེད། རོ་ཅི་དང་ཀ་བ་ཅེས་མེད་རེད། ཀ་བ་ཡིན་ན་ཌིས་ཊརབ་དང་། ཉི་མ་ཀ་བ་མེད་པ་བཟོས་རེད། ཨ་ཟེར་ད་འདི་ལྕགས་ཤོག་ད་ཉི་མ་ལྔ་ན་ཚར་གི་རེད་ཅི་དང་། ཉི་མ་ཚར་འདུག་ང་ཚོ་ཁ་སང་འདི་ཡ་ག་རེ་ལ་མི་ཤིན་ཏུ་ཨེ་འདྲ་ཁྱི་འོང་བྱེད་བསམ་སོང་། ཁོ་རང་ཚོ་མི་བཞི་ལྔ་ཅིག་ཁོ་ར་འདི་མ་ཡོད་ཁོ་ར་ག་འདྲ་ཡིན་པ་བཟོས་སོང་། ད་དེ་མ་གཏོགས་ཝན་དུ་ཧན་དུ། ཨ་འདི། ཏང་ཙི་ཀེམ་དུ་ཞེས་སྐོར་ར་རྒྱག་ད་ངས་སྐོར་ར་སྟོན་ར། ད་ཡག་ག་ལས་ཀ་འགྲོ་འདོད་དོ། ད་ཞག་མ་ལྔ་སོང་ལས་ཀ་ཚར་འདུག་རེད། ཨ་འདི་ཧྲུ་མོ་ལས་བསྡད་ཤག་དེ་རེད་ཏག་ཏག་ར། ཧྲུ་མོ་བསྡད་བསྡད་བསྡད་ཤག་བདེ་བོ་ཧྲུ་མོ། ཨམ་ཅོག་ས། བཏང་ལྕགས་བཏང་ལྕགས་བཏང་ནས་བཏང་ཧྲུ་མོ་བཏང་། ག་ལེ་བཏང་། ཨ་འདི་ད་ལྟ་ཅིས་ཀོ་དང་ཀེམ་ཀི་མེད་སོང་། ཨ་ཅེ། ཤོད་ཤོད། ཁོང་ཚོ་ཟེར་ཨ་འདི། ཀེམ་གི་ད་ང་ཚོ། མི་ཚང་མ་དེ་ཀི་རེམ་བོར་སྐྱིད་པོ་ཤོད་ཚེ་འདིར་ད་དེ། དགོང་དག་ཚེ་ཨ། ཙན་ཚེ་ཟེར་ཨ། ཨོ་ཀེ་ཙན་ཅའོ་ཟེར་ངོ་ནོར། ཨ། ད་ཁི་ལ་རི་རེད་དེ་ཅོ་པ་སངས་འདུག་ཨ། ཕོ་ཅི་པ་ཡོད་རེད། འདི་ཡོད་རེད། ཨེ་ནོ་ནོ་ཆེ་ཅོ་ལོ་ཆེ་ཅོ་ཚང་ད་ནེག་སི་རོ་ཅོ་ཚང་ཡིན་ནེག་སི་རོ། ནེག་སི་ཅོ་ཚང་ཡིན་ད་སུ་ཐོབ་ན་ཨ་ཟེར་ད་ཅོ་ཚང་ཡིན། ཀོ་ར་སྐྱོན་ཀོ་ར་སྐྱོན་ད། ཁུ་ཆེ་ཨ་ནི་འདི་མ་འགྲོ། འདི་ཀེམ་ཀི་མ་ལ་ང་དེ་མ་རེད་ད། ང་ཚོ་ཀེམ་ཀི་མ་འདུག་ཟེར་རེད་ད། ཨ་མེ། སེམས་ཅན་ཨ་ཕ་ཨ་ལ་ལ་ཧའི་ལབ། ཨ་ཕ་ཧའི། ཨ་ཕ་ལ་ཨ་ཕ་ནོར་བཟང་ཧའི་ལབ། ཨ་ཕ་ནོར་བཟང་ཧའི། ཤོག་ད་འགྲོ། ཨ་ནི་ཅི་འགྲོ་དགོས་ན་ལ་ཞིག་ལོ་ཨ་ཞིག་མེད་དོ། ཡ་ད་ཁོང་ཚོ་དེ་ཨེ་འདྲའི་བཏང་འདུག་འདི་དར་གྱི་ནང་། དར་གྱི་ནང་དེ་ནང་ཟེར་རོ། འདི་ང་ཚོ་གི་འདབ་བུ། འདབ་བུ་ནང་དང་འདབ་བུ་གི་ཞིང་ཁ་ཞིང་ཁ་ལ་ཟེར་ཏེ་ཚལ་ཞིང་། འོ་ན་ད། འདི་མ་གཏོགས་དེ་ས་རི། འགྲོ། བཏང་དང་། ག་ལེ་ལ་བཏང་། ག་ལེ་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 ཡ། ཨ་མ་ག་ལེ་ག་ལེ་བཏང་ག་ལེ་ག་ལེ། དུས་ཚོད་དང་ཙི་ཀེམ་གྱི་ཟུར་གཅིག་དེ་ལས་སོ། ད་ནི་མ་ཤར་རྒྱག་འགྲོ་ནས་བསྡད་དོ། ད་ནི་མ་འདུག་ཟེར། ད་ང་ཚོ་ཞིང་ཁ་འདི་འཁྲིས་ལ་གཅིག་འོར་ན། ང་ཚོ་མ་ཤིང་ལེགས་རོ་ང་ཚོ་ནང་གི་མི་ཚང་གསུམ་བཞི་མི་ཚང་ནང་ནི་ནང་མེན་ཞིང་ཁ་དེ་ལ་ཡོད་ད་ང་ཚོ་མ་ཤིང་དེ་དེ་ཡོད་དེ་ལ་ཨེ་ཀ་གསུམ་བཞི་བཞི་ཡོད། དེ་ཕའི་ཤིང་ཏོག་ཤིང་ཏོག་ཟླ་བ་དེ་འཁྲིས་ལ་ཡོད་རེད། འདིར་མ་དེ་ཟླ་བ་བྱས་ཨ་ནི་ངེད་ཀྱི་ད་ལྟ་ང་ཚོ་ཀེམ་གྱི་སིང་དོལ་གྱི་ནང་ལ་ད་སིང་དོལ་ནང་ཁོ་ར་ལྟ་གི་ཡོད་ན། སིང་དོལ་ནང་ཁོ་ར་བསྟན་རོགས་ཁོ་ར་ཡིན་ད། ཁོ་ཚོས་ཡང་ཕྱི་རྒྱལ་ལས་དེ་མཐོང་མ་ར། དེ་ཟེར་ནང་ཡག་ཐག་ཆོད་དེ་ཤག་ད་ལྟ། འདིར་རྩིས་བར་དོ། དེ་ཟེར་ཁ་སང་དེ་ལ་གླང་ཆེན་སླེབས་དོ་ར་ང་ཚོ་ཀེམ། དེ་ལ་གླང་ཆེན་སླེབས་ཡིན་དེ་ཞིག་རེད། དེ་གླང་ཆེན་སླེབས་རེད་གླང་ཆེན་དེ་ཨམ་དང་པོ་ཞིག་ལ་ཟ་ཞིག་འདི་མ་དེ། དེ་ཤར་རྒྱག་འགྲོ་ལགས་སུ་འགྲོ་ན་ངའི་ནང་སླེབས་རོ། ཤར་རྒྱག་འགྲོ་ན་རེད་འདི་འདིར་བའི་སའི་ནང་རེད། འདིར་བའི་སའི་ནང་། འདིར་མ་རེད། ད་འདིར་མ་འགྲོ་ན་ཤར་རྒྱག་ཡུལ་ལ་སླེབས་འགྲོ་ཤོར་ཀཊ། ཨ་ནི་འདི། འདི་དེ་རེད་བས་ཡིན་ནི་ག་རེ་སྐད་ཤ། ཆུར་ཏོ་ཆུར་ཏོ། ཆུར་ཏོ་ཀོང་དེ་ཤ། ད་འདི། ད་འདི། ནང་འདི་ཡང་ཉན་ན། ཉི་མ་ལྟ་གི་ན་ཉི་མ་ནང་ལས་ཆོག་ཨ་ད་དུང་ཉི་མ་ཉི་མ་དེ་འདྲ་ཟེར་ནི། སོ་སོ་སོ་ལོ་15 22ཀྱི་ནང་དེ་ཚོ་མཐོང་ན་སྐྱིད་པོ་ཡོད་ཟེར་ན་ད་ཕྱི་རྒྱལ་ལ་རང་ཚོ་ཡི་ནང་དེ་ཉི་མ་གི་ནང་རེད། ཨ་ནི་ད་ངས་འདི་བཏང་བ་དེ་འདི་ང་རང་ཚོ་ད་དུང་མ་ནང་ར། འདི་ང་རང་ཚོ་ཕྲུ་གུ་ཚོ་མང་ཆེ་ད་སུད་སི་ལ་ཡོད། ཕྲུ་གུ་ཚང་མ་ཕྱི་རྒྱལ་ཡོད་ད། ཕྱི་རྒྱལ་ར་ཨ་ད་མ་ཆེ་ཨ་ད་མ་འདི་ནས་ཡོད་དམ། ནང་གཙང་དེ་ཡོད་རེད་ཟེར། ར། གསར་བརྗེ་ཡོང་ཐབས། གསར་བརྗེ་ཡོད་ཡོད་ཐབས་ཤ། ཨ་འདི་གི་ཁོར་ཡུག་དང་འདི་འགྲོ་རེད་འདི་པུ་རུ། དེ་ལྟ་དུ་ཚུགས་དེ་ར་བ་ལ་རྐང་རྗེས་མང་པོ་སླེབས། ཨ་ཡ་ད་མ་ནང་དུ། སྐད་དེ། ཨ་མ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 ། ཨ་ནི། མ་ཅུ་མ་ཅུ། འདི་ནང་འདི། ཡི་སེམས་པའི་ལ་ཡི་སེམས་པའི་ལ་འདི་ར་ད་ཡི་སེམས་པའི་ཡི་སེམས་པའི་ནང་རེད་ཆ་ཚང་ཆེན་པོའི། ཨ་བཀྲ་ཤིས་ཀྱི་ནང་རེད་འདུག་སོ། ཨ་ནི་འདི་ནི་མ་ད་དེ། འདི་ནི་ཤར་རྒྱག་ཐང་གི་འདི་ནི། ཁོང་ཚོ། འདི་ནི་ཤར་རྒྱག་ང་ཚོ་ཡོན་ནང་གཅིག་འདི་མ་ད། གང་གི་གང་འདི་ལན་གཅིག་རེད་འདི་ནི་མ་ལན་གཅིག་འདི་མ། ཤར་རྒྱག་རེད། ད་རྒྱུ་དང་མ་རྒྱུ། ང་ཚོ་ཀེམ་གྱི་ལམ་ཁ་དང་། ཀེམ་གྱི་སའིཌ་དང་། ཀེམ་ཁ་ཤས་ར་སའི་ཞང་ཆུང་ཆུང་མ་ཞིག་མི་འདུག་ཡ། ང་ཚོ་ད་ཀེམ་ཞང་ཆུང་པོ་འདུག་ང་ཚོ་ཀེམ་གྱི་ལམ་ཁ་ཞང་ཁ་དེ་ཚོ་དཔེ་ཡག་པོ་རེད་ད། དེ་ནས་འདི་པོ་དེ་འདི་ཆེན་པོ་ཀེམ་གྱི་མཐའ་རེད་ད། དཀྱིལ་ད་འདི་གང་གི་ཆེན་པོ་རེད། ཀེམ་ཁ་ཤས་ལ་ཡང་ཞང་ཁ་ཆུང་ཆུང་མ་ཞིག་མི་འདུག་ཡིན་ཅེ། ང་ཚོ་ཀེམ་ད་འདི་ཁོ་ཡང་པོ་ནང་ལོགས་ད་འདི་ག་ལ་ན་ལི་དེ་ཚོ་དཔེ་ཡག་པོ་བཟོས་ཡོད་རེད་ན་ལི་དོ། ཆུ་འགྲོ། ཕ་ཆེ་ས་རི་གཉིས་ཆ་ཆུ་འགྲོ་བྱེད། འདི་ཡིན་ལ་རྩྭ་སྐྱེ་ས་ཅེས་མེད་ད། ཡག་པོ་ཟེར་དེ་འདུག་ཡ་དེ་མ་འདི་སོ་ན་པེ་ཏོ་ནང་རེད་ཉི་མ། ད་དེ་འདི་མེད་ར་ཁོ་རང་ཚོ། ནང་ཆེན་རྒྱ་ཤོད་སྤོས་ས་རེད་ལེ། པིང་གི། པིང་གི་ནང་རེད། འདི་ཆུ་འགྲོ་དེ་དོ། འདི་མ་ཤར་རྒྱག་ཆུ་འགྲོ་ས་སུ་ཡོད་རེད། འདུག་སེ་ད་དེ། ཨ་ནི་འདི་ཕ་ཆེ་སེ་འདི་ཚང་འདི་མ་རྒྱ་གར་ས་མཚམས་རྒྱ་གར་ས་མཚམས་རེད། ཝ། སྔོན་མ་ང་ཚོ་འདི་ལམ་ཁ་མ་རྒྱག་སྔོན་ནས་འདི་མ་ལམ་ཁ་ཨེ་འདི་ཤན་ཚ་བར་ད་གཡང་འགྲོ་ཨེ་འདི་ར་འགྲོ། ཨ་ཅེ་ས་རྒྱང་པུ་ར་ལི་ཀ་དང་ག་འདི་ཨོ་སེ་ཤི། འདི་ཨོ་ཆ་དེ། འདུག་ཤི། ས་མཚམས་འདི་མ་རྒྱ་གར་ས་མཚམས། འདི་ས་མཚམས་རེད། འདི་ཕ་ཆོས་ཚང་མ་རྒྱ་གར་རེད། འདི་ཅིག་ང་རང་ཚོ་ར། ཨ་ནི་འདི་ལ་ད། ཨ་ནི་འདི་ལ་འདི་རེད་ད་ད། ང་རང་ཚོ་ཆོས་འཛོམས་ནང་རེད། ཀོར་ནར་ག་འདི་ཨོབ་བཏབ་ཤག་ཁོ་ཚོ་འདི་ལན་ཁྱི་མང་པོ་ཡོད་ད། ཁྱི་རྫིག་པོ་འདི་རེད། ད་རིས། ད། གཟིགས་པོ་འདི་རེད་ལེ། ཨ་ནི་འདི་ནི་མ་དེ་ང་ཚོ་ཀེམ་ཀི་མ་ཡ་ད་ང་ཚོ་ཡི་ཤར་སྐྱོར་རེ་ནས་ཡི་གང་ཅི་གང་མཐོང་དང་ང་ཚོ་ཀེམ་ཅི་གང་ཡི་རྩེ་དེ། འདི་ཁྲིད་དེ་ཟླ་སང་ནང་དུ་ཟླ་སང་སྦག་སྦག་བཏང་ལེ་ཤ་ད་དེ་མ་ཕ་བ་ད་ཟླ་སང་སྦག་སྦག་ཤ་ཡ་ཅི་གང་ལིར་ཕ་ཏྲ་བ་རེད། འདི་དངོས་གྲུབ་ཀྱི་ནང་རེད། དངོས་གྲུབ་སྒྲོལ་མ། འདིར་མ་རྒྱ་གར་ཆ་དེ་རེད། སྔོན་མ་དུས་ཚོད་ཅིག་ལ་ང་ཚོ་འདི་ས་ཆ་འདི་འདི་ཕ་ཆོས་ས་རེད། རྒྱ་གར་གྱི་ས་མཚམས་འདི་ཡོད་ར། འདི་མར་ད་ཕ་སི་ཡོད་ར། ད་ཁོང་ཚོ་ཟ་བཞིན་ཡོད་ར། རྒྱ་གར་འདི་ལྷ་ཁང་གི་ར། འདི་མ་ད་འདི་ས་མཚམས་འགྲོ་རེད། འདི་ད་སྒྲོལ་མ་གི་ནང་ར། ཁོ་རི་ཐང་ཚོ་གཙང་མ། འདི་འདི་ལ་དཔའ་རྡོར་གྱི་ནང་རེད། རིན་ཆེན་སྒྲོལ་དཀར་ནང་རེད། ཨ་ནི་ང་རང་ཚོའི་པད་མ་འདི་གའི་ཧ་གོ་ར། ཏི་ཅུ་དོ་ཡོད་སའི་རིན་ཆེན། འདི་མ་ཎི་ལ་ཀོ། འདི་ང་རང་ཚོ་འདི་ནས་ཕྱིན་ནས་འདི་མ་ཕྱེད་ཀ་ཚང་མ་ང་རང་ཚོ་ཀེམ་རྒྱལ་པོ་སྐྱེས་ཆེན་ཤེས་རབ་ཀྱི་སྦྱིན་བདག་རེད། ཨ་ནི་འདི་བ་འདི་ང་རང་ཚོ་གྲོགས་པོ་ད་ལྟ་གྲོངས་འགྲོ་ཡན་ཚེ་འདས་པད་མ་རྣམ་རྒྱལ་གྱི་ཨ་ནི་དྲན་རྟེན་སྒང་ལ་རྒྱ་ཤོད་རྒྱུ་རེད། འདི་ལ་སྐོར་འདི་ཚང་མ་ར། འདི་ལ་སྐོར་འདི་ང་རང་ཚོ་ཀེམ་གྱི་སྔོན་མ་འདི་ཅོ་པད་མ་བྱེད་མཁན་ད་ཨ་རི་ལ་ཡོད་རེད། ཁོ་རང་གིས་རྒྱག་དཔོན་སྐབས་སུ་རྒྱ་ཤོད་རྒྱུ་རེད། ཁོ་རང་གིས་འགྲོ་སོང་བཏང་ཡོད་རེད་སྤུན་མཆེད་འདི། འདུག་སེ་ལ་སྐོར་སྐོར་ར་རྒྱབ། Welcome to Dhondeling settlement, tea village, as village and ད་དེ་ཀི་ལོ་མི་ཊར་ག་ཚོད་ཡོད་མེད། རོ། ཆ་ཚང་གི་དེ་ཆོད་དེ། གཞིས་ཆགས་ནང་ད་རྫོགས་ཆེན་དགོན་པ་ག་པར་ཡིན་མིན་ཀི་ལོ་མི་ཊར་ག་ཚོད་ཡིན་མིན་རོ། འོ་འདི་སེ། ཨ་ནི་མེན་གེ་ཊི་དེ་མ་ཆགས་དེ་དོ། འདི་མ་མེན་གེ་ཊི་འདུག་ཆེ་མེན་གེ་ཊི་དེ་ཉེ་མ། ང་རང་ཚོ་ཀོ་ལི་གལ་ལོ་50་འཁོར་བའི་གི་འདིའི་སྐབས་སུ་རྒྱ་སྐྱོད་རེད་དེ། ཁོང་དགེ་ལེགས་ཇོ་ནི་སྐབས་སུ་ཨེགས་ཀོ་ལི་གལ་གི་པུ་ར་ད་དངུལ་རོགས་པ་ཚང་མ་སྦྱིན་བདག་ཚང་མ་འདི་རེད། ང་རང་ཚོ་ཀོ་ལི་གལ་ཟུར་པ་ཚོ་གི་སྦྱིན་བདག་བྱེད་ཆེ། ཧང་སང་ཡག་པོ་ད་གེ་ཊི་ད་དངོས་གནས་ང་རང་ཚོ་ད་གཞིས་ཆགས་ནང་ད་གཞིས་ཆགས་ཁག་ད་རྒྱ་གར་བཙན་བྱོལ་ནང་གཞིས་ཆགས་གེ་ཊི་རྫིག་ཤོས་འགྲོ་ལ་འགྲོ་བར་ད་དངོས་གནས་རེད་རྫིག་པོ་ར། དུ་སེ་ཨ་ནི་ད་འདི་ནས་འགྲོ་ད་གློག་སྤར་ས་ཧང་སི་ཀེམ་འདི་མཐའ་སྐོར་ད་ལྟ་གཅིག་དེ་དམིགས་བསལ་དེ་ད་ལྟ་གློག་སྤར་ས་མཐའ་སྐོར་དུ་གློག་འོར་ད། དེའི་གློག་དེ་ང་ཚོ་ད་ལོ་ན་ནིང་ལོ་རེད། ན་ནིང་ལོ་བཙུགས་ཡིན་ས་ཕལ་ཆེར་ན་ནིང་ལོ་བཙུགས་ཟེར། འདི་གློག་དེ་རོ་ན་ནིང་ལོ་བཙུགས་རེད། ཨང་ཙི་ཀེམ་འདི་མཐའ་སྐོར་དུ་ཀེམ་གང་ཟག་ལ་གློག་ཕལ་ཆེར་40་ཙམ་42་རེ་ཅིག་བཙུགས་རེད། ད་ང་ཚོ་ཀེམ་མཐའ་སྐོར་དུ་རེད། འདི་གི་སྦྱིན་བདག་འདི་ཡང་ང་རང་ཚོ་ཀེམ་གི་ད་ལྟ་ཨ་དཱ་ཏྲ་མ་གི་ནང་མི་སྤུ་གུ་ཚོ་གི་རེད་ར། འདི་ལ་འབུམ་དྲུག་བདུན་ཕན་ཆད་འགྲོ་ཡོད་སྲིད། ཨེ་འདི་རེ་ཞིག་འགྲོ་སོང་དང་བཟོས་སྐྱོར་ན་ཡིན་ལ་ར། འདི་ཡང་ང་རང་ཚོའི་བློ་གྲོས་ཀྱི་རྒྱག་དཔོན་སྐབས་སུ་རེད། ཨ་ཆེན་འཛོམས་བུ་བློ་གྲོས་ཀྱི་རྒྱག་དཔོན་སྐབས་སུ་ཁོ་རང་གིས་ད་ལོ་གཅིག་གི་ལས་གཞི་འགྲོ། ད་འདིར་ཡར་རྒྱས། ད་ང་ཚོ་ཀེམ་ན་རྒྱག་དཔོན་སུ་ཁེལ་བ་རེད་ཅེ་ན་ར། ལོ་ལོ་རེ་སོ་སོ་སོ་ཨ་ནི་ཅིག་ག་ར་ད་འཆར་གཞི་འགྲོ་ཅིག་ཅིག་ཡར་རྒྱས་བཏང་ཡ་ལ་ད་སོ་སོ་ད་ནུས་པ་བཏོན་རོ། སོ་སོ་ཚང་མ་རོ། ཨ་ནི་ད་ལྟ་བར་དུ་ང་ཚོ་ལོ་ཆུང་བ་རྒྱག་དཔོན་ཁག་མང་པོ་སླེབས་རོ། ཚང་མ་ནི་ད་སོ་སོ་ཡར་རྒྱས་མང་པོ་བཏང་བ་ད་ཚང་མ་རོ། དེ་འདི་རེད། ཨ་ནི་ད་ད་ལྟ་མ་གཞི་སྤྱི་ཁང་ལ་སྔོན་མ་ན་འདི་ཡོད་རོ། ང་ཚོ་ཀེམ་ན་སྐྱེ་དམན་ཚང་མ་གཞས་སྦྱངས་འདུག་རོ། ད་ད་ལྟ་ད་གྲྭ་ཡི་མེད་རོ། དཔའ་བོ་རང་རེད། མེ་སྲེག་བཏང་ནས་བྱས། དཔའ་བོ་བློ་དགའ་རང་བཙན་སྐུ་ལུས་མེ་སྲེག་བཏང་ཕྱིན་རོ། ཨ་ནི་ང་ཚོ་དེ་ན་གཞས་གྲྭ་གི་མེད་རེད། ཨ་ནི་གཞས་སྦྱང་གི་མེད་རོ། གཞན་མ་ང་ཚོ་སྤྱི་ཁང་ཡོད་ལ་གཞས་རྟག་པར་དགོང་དག་རྟག་པར་གཞས་སྦྱང་གི་ཡོད་རེད། ད་ལྷག་དཀར་ད་ཁོང་ཚོ་གྲྭ་ཡ་ཡིན་རོ། འདི་མ་ཡིན་པའི་རོ། ཁོ་རང་ཚོའི་ཀེམ་ཁོ་རང་ཚོའི་བུ་མོ་དྲུག་བཟོས་རེད། ད་བུ་མོ་ལ་ཨན་ཊི་དྲུག་བཟོས་རོ། སྒོར་གཞས་ཚོགས་པ་ཁོང་ཚོ་རྟག་པར་འཁྲབ་འདིར་ཡག་པོ་དང་གཟུགས་པོ་ལ་ཨེག་སར་སའིཛ་འགྲོ་བྱས་འཁྲབ་ན། འོ་འདི་རེད། ཨ་ནི་ད་དེང་སང་འཁྲབ་ཀྱི་མེད། ད་ཕར་རྒྱབ་ཤ་མར་བསྡད་འདུག་འདུག་ཟེར་ཏེ་ཨ་ལ་ཟེར་ཏེ་ཅི་བ་དེ་ལབ་ཀྱི་ནང་འགྲོ་ས། དེ་ཡིན་ནི་ར་ཡང་གཞས་རྟག་པར་སྦྱང་བསྡད་པ་ར། ཉི་མ་གཅིག་མ་གཅིག་གཞས་སྦྱང་བསྡད་པ་ར། གཟུགས་པོ་ཡང་ནད་ཉུང་བ་འདུག་ད། ཏིས་ཀོ། ཏེ་ནད་འདུག་ད་མང་ཨ་ཚིག་གི་མ་ནང་བསྟན་ར། ཨ་ཚིག་གི་མ་ནང་བསྡད་དོ། ཁ་སང་ཅོ་ནུ་ཚུར་ལས་བྱེད་དེ་ཚང་མ་ཚང་མ་བཟོས། ཨ་ཚིག་གི་མ་ནང་། ཅོ་ནུ་ཚུར་ནང་ཨ་ཚིག་གི་མ་ནང་ཀེ་ན་ཌ་ར། ཨ་འདི་ཨ་ཚིག་ཀེམ་གི་ཆུ། ཨ་འདི་ཡང་ཅི་ཅི་ནང་དེ་ཨ་ཚིག་ཀེམ་པུ་སློབ་གྲྭ་འདི་གུ་གུར་ཞུ་གི་ར། འདི་ཡང་ཅི་ཅི་ནང་བསྡད་དོ། མི་འདུག་དེ་ཚོ་ནི་ད་དེ། དེ་ཨ་ཚིག་ཀེམ་གི་ཆུ། ཆུ་དཀའ་ངལ་ཤོར་ཏེ་བསྡད་རེད་ད། ཆུ་དཀའ་ངལ་སྤྲད་བསྡད་རེད། ཨ་ཚིག་ཀེམ་ཆུ་དེ་ནས་སྔོན་མ་ན་ཆུ་འཐུང་ཆུ་དེ་ཚང་མ་དེ་ནས་འདི་འོ་ར། ད་དེ་ཆུ་དེ་སྐམ་འགྲོ་གི་རེད། ཨ་ནི་ཁ་སང་ཨ་ཚིག་དེ་ས་ཁྲུས། ཨ་ནི་དེ་ལ་འདི་བཟོས་རེད། ཆུ་ཅར་བྱས་ལོས་ད་དེ་ཆུ་འཁྱིལ་ས་འཁྱིལ་ན་ཨ་ནི་ཆུ་དེ་མར་ཐིམ་བྱས་ཆུ་འབུད་འགྲོ་ལོས་ད་ཨ་ནི་འདི་བཟོས་འོ། འདི་སུ་འདི་ཅི་ཅི་ནང་ར། འདི་མ་རེད། འདི་ད་ངས་ནང་ལས་ཟ་ཡིན་དེ། སྐོར་ར་གཅིག་ཏག་ཏག་ཆགས་སོང་། སྐོར་ར་གཅིག་ཏག་ཏག་འདི་སྐོར་ར་གཅིག་ཏག་ཏག་ཆགས་རེད། ད་འདི་བིའུ་འདི་ཡང་ཧང་ཟིག་གི་ཊུ་རི་སི་འདི་ལས་ན་འདི་ལ་པར་རྒྱབ། ཁོ་རང་ཚོ་ཡོད་ར། ཊུ་རི་སི་འདི་གང་ཞིག་འདི་ཡག་པོ་ཞིག་གཏོང་བ་ཟེར་སྙིང་རྗེ། ང་ཚོ་ལུ་དུ་བ་ཊུ་རི་སི་པུ་ར་འདི་ར་རྩ་སྐམ་ར་འདི་ཁྲི་ཡའི་ལོ་ཀལ་ཊུ་རི་སི་ར། སྦག་སྦག་བཏང་སླེབས་ཡ་འདི་སྐྱིད་པོ་སྙིང་རྗེ་རུ་མཐོང་གི་ཟེར་ར། འདི་ལ་རི་ལས་ཟེར་དུ་བུ་བུ་མོ་སླེབས་ར། གང་ཞིག་འདི་གཅིག་འཁྲབ་འདི་དུ་ར་སྦག་སྦག་བཀག་ར་འདྲ་མི་འདྲ་ཞིག་འདུག་འོ་འདི་རེད། འདི་ཡང་སི་ཀེམ་གྱི་གློག་དོད་དང་ཁྲ་ཐེངས་འདི་མ་བར་དང་། འདི་མཐའ་སྐོར་དོད་ར་འདི་མོ་ར་ཕྱག་རྟེན་མོ་སྒྲོལ་མ། སྒྲོལ་མ་ར། Why you say སྒྲོལ་མ། ཁ་རེ་ཁ་རེ་སྒྲོལ་མ་ཞེས་མིང་ཁ་རེ། དཔལ་ལྡན་ཀུན་དགའ། དཔལ་ལྡན་ཀུན་དགའ། ཝ། དཔལ་ལྡན་ཀུན་དགའ་རེད། མོ་ར་སུད་སི་སླེབས་ཀྱི་ར། ད་དེ། འདི་མ་དེ། ངའི་ནང་རང་ཅག་སླེབས་སོ། མེ་ཏོག་ག་ནས་ཡིན་ཞུ་ཤ། འོ་འདི་རེད། ཏང་ཙི་ཀེམ་གྱི་མཐའ་སྐོར་ཕན་ཆད་སྐོར་ར་མཐོང་ཡིན་རོ། ཀེམ་གྱི། སྐོར་ར་གཅིག་གི་ཏག་ཏག་ཚང་། སྐོར་ར་གཅིག་གང་ཙག་ཞིག་འགྲོ་ས། ཕན་ཆད་སྐར་མ་ག་ཚོད་འགྲོ་ས། སྐར་མ་20་འགྲོ་ཞིག་ཨེ་འདྲ་ཤུགས་པར་ང་ཚོ་འདི་པར་སྐད་བཤད་པ་དེ་ཡིན་ར། ག་ལེ་ག་ལེ་འགྲོ་ར་དེ་ཡིན་ད་ཕ་ཡི་སུ་ར་མང་པོ་ཞིག་སླེབས། ཨ་ཏྲ་ཤན་བྱུང་ཚོ་རེད། མ་རེད་མ་རེད། ཐོན་འདུག་ཟེར། ད་ང་ཚོ་དེ་མ་སྐོར་ར་རྒྱབ་ད་སྤྱི་ཁང་ལ་ཏིས་སླེབས་སླེབས་ཏེ་ང་ཁྱི་རིན་པོ་འགྲོ་ཟེར། མོ་རང་ཁོ་རང་རོགས་པ་མཉམ་སྐད་བཤད་དེར། ཐོན་འདུག་ཟེར། ང་ཚོ་ཀེམ་གྱི་ཁོར་ཡུག་དཔེ་ཡག་པོ་རེད། ད་སྐྱིད་པོ་ཞུ་རེད། ད་བསྡད་ས་ད་ར། ཡར་རྒྱས་ཞུ་འགྲོ་ས་ར་མཉམ་མ་བརྩིས་ན། ཆུ་ད་ད་ཆུ་དང་དགོང་དག་ཕ་དེ་འགྲོ་ཡ་མ་ར་ན་ཨ་ནི་སྐྱུག་ཆེ། ཁ་ལག་མགྱོགས་མགྱོགས་བཟོས་ཁྱི་ཁ་ལག་སྤྲད་ར། ར། ཁྱི་ཁ་ལག་དེ་བ་བ་ལས་རབ་རྒྱབ་པ་ལ། ཨ་འདི་ལ་སྐད་ཆ་བཤད་དེ་ཤོག་ར། ཐོན་འདུག་ཟེར། ཨ་དེ་ཆུ་ནང་འགྲོ། ད་འདི་དེ་མ་ལྟ། རྒྱབ་ལ་ཁྱོད་ནང་རྒྱུག་མ། ཆར་པ་རྒྱག་གི་ཟེར་གང་ལ་ཕན་ཆེན་ཆགས་ཡོད་འགྲོ། ཁྱོད་ནང་དེ། ཁོ་རང་རིང་ཡ་ཡོང་ཟེར་ཏེ། ཨ་ནི་རབ་རྒྱས་གོ། རབ་རྒྱས་ཀྱི། ཁ་ཐུག་ཤིང་ཁ་ཐུག་ཤིང་། ཨ་མི་རི་རོ་ནལ་ཌོ་འདྲ་ཧ་རེ། ཁྱིམ་པ་ཆགས་ནས། ཁ་ཚེ་འགྲོ། ཨ་ཁུ་འདི་གར་བཟོས་རེད། འདི་ག་རེ། འདི་ཀྱེ་ཙུམ་ཙུམ་ལས་ས་བཟོས་རེད། ཧོལ། ཧོལ། ང་འདི་ནང་དུ་སོང་། ང་དང་པོ་ཊི་ཝི་ནང་དུ་འདི། མོ་པལ་ནང་ནང་དུ་ངེས་འདུག་འདི། ང་ད་ཁུ། སེམས་ཁྱོད་ཙུང་ཅེ་ད། ཡ། འདི་ཚེ་ད་ང་ཚོ་འདི་སྤྱི་ཁང་རང་ཅག་སླེབས་ས་ཡིན། འདི་ཚེ་སྤྱི་ཁང་རང་ཅག་སླེབས་སོ། འདི་ཚེ་ད་ཀེམ་ཀི་མ། ཨ་ནི། སྤྱི་ཁང་། མཐའ་འཁོར་རེད། འདི་ཚེ། ང་ཚོ་ཀེམ་གྱི་མཐའ་འཁོར་ལོ་40་ཟེར་ཀན་ཀྲོལ་ཚང་མ་དེ་ག་རང་རེད་ད། འདི་ཁང་པ་འདི་ལས་རེད་པར་སེ་ཆ། འདི་ནི་པར་ན་ཚང་མ་འབར་གི། སེ་ན་ཚང་མ་ཤི་འགྲོ། འདི་ཆ་ང་རང་ཚོའི་སིཊ་དེ་ལ་རྟག་པར་ཞིག་ཨ་ཅོ་ཡེར་ད་ར་ཨ་ཅོ། དེའུ་ཨ་ཅོ། ཨ་ཅོ་ལོ་ག་ཚོད་ད། ལོ་ག་ཚོད་ལེར། ལོ་ལ་ར་ཚེ། ལོ་ག་ཚོད་རེད། ལོ་ག་ཚོད་ཤེས་མེད། ལོ་ཤེས་མེད་རེད། ལོ་70་ག་རེད། 85་དོ་ཡིན་གི་ར་ཨ་ཅོ། རེད། 80་ག་ཚོད་ལེར་ཨ་ཅོ། གོ་གོ། དངོས་གནས་རེད། མ་གཞི་ནས་ཨ་ཅོ་བོད་ནས་སྐྱེས་ཡོད་པ། རེད། དངོས་གནས་སྔོན་མ་མི་ཚང་མ་ལ་མི་རིགས་ལ་ཤེས་མེད་རོ། སྔོན་མ་མི་བོད་ནས་སླེབས་ཡོད་རོ། བོད་ནས་མ་ཤེས་རྒྱ་གར་ལ་སྐྱེས་ཡོད་པའི། སྔོན་མ་ཕ་མ་ཚོ་ཨེ་འདྲ་ཤེས་མི་འདུག་ཨ་ས་བུ། བུ་གུ་ར་ག་འདྲ་ཞིག་ཀྱང་མོ། བུ། བུ་གྲོག་མ་རྒྱག་ཚེ་དང་། བུ་གྲོག་མ་ཚང་ལ་ད། དེ་ཀུན་ཅི་སུ་བུ། བུ་མོ་སྡུག་ཅག་འདུག་འདི་བུ་འདུག་ཡ། བུ་གྲོག་མ་བ་ར་འདི་ཁོ་རྒྱ་གར་ལས་ཀ་ཆེན་འགྲོ་ཟེར། འགྲོ་ཟེར་ལས་ཀ་ཆེན་ད་འགྲོ་ས་ཤ་ཟམ་ཆེན་ལས་ཀ་ཆེན་དེ་ག་རང་འདི་བོར། འདི་དང་སང་དང་། ཨ་ཆེན་འཛོམས་འདུག་ཨ་ཅག་ཨན་ཅེ་འདུག་ཨ་བཀྲ་ཤིས་འདུག་ད་ཚང་མ་གླེང་བར་ག་ལེ་ལེ་ཨ་ཅག་ལེ་ལེ་ཆེན་གབ་ཤ་མར་འདི་བར་འདི་ལ། འཛོམས་ས་རེད་ཡང་སི་ཀེམ་གི་དང་། འདི་ཀིའུ་ཆེན་འདིར་ད་ལེ་ལེ་ཆེན་ཚེས་8་པ་བུ་དུ། ཨ་མ་ཚོ་ཚེས་8་པ་བུ་དུ་འདི་རེད། ཨ་ནི་ང་རང་ཚོ་འདིར་འདི་ཚོ། ཨ་ཚ་ཚ་ཚ་བུ་སོ་ཐོག་ཤུ་རྒྱག་སྐྱེ། བུ་དེ་བུ་འདི་ཤིན་ཚོ། ཁུ་ར་རྐང་པ་བཞག་ཟེར། དེ་ད་འདི་ང་རང་ཚོ། ཀྱང་ཟི་ཀྱང་ད་དེ་རིང་པོ་ཚོ་ཚང་མ་ནེག་སི་ཊི་བ་ཅུ་ནང་ཉིན། 50 50། ཏང་སི་ཀེམ་གཅིག་ང་འདི་སྟེང་དུ་ནང་ལོ་དེ། ད་འདིར་ང་རང་ཚོ་གི་ཀེམ་ཕོ་གསར་གྱི་ཀབ་ཏིས་ངོ་སྤྲོད་ཞུ་ད་དེ། ད་ཡིན་འདི་བར་ད་ཀབ་དེ་ཀབ་ཞུ་སྐྱ་སར་ཏང་ཚོ་གི་ཕུཊ་བོལ་ཀབ་རེད། དེ། འདི་ཚང་མ་རེད་ཀབ་དེ། འདིར་མ་རེད། ཀབ་འདི། ཀབ་ཞུ་བར་ད་ཀབ། ང་ཚོ་ཀེམ་གྱི་ཕོ་གསར་གྱི་ཀབ་རེད། ད་ཕུཊ་བོལ་ད་ང་ཚོ་ཀེམ་གྱི་བཙུན་མོ་དཔེ་ཡག་པོ་རེད། དུས་གཅིག་ལ་ར་ས་སྔོན་མ་ང་ཚོ་སྐབས་སུ་ར། ད་ཁྱེད་ཚོའི་ལོ་ཆུང་བ་ད་སྤུ་གུ་ཞེ་དྲག་མི་འདུག་ཡ། སྔོན་མ་ང་ཚོ་སྐབས་སུ་ར་སྤུ་གུ་བཙུན་མོ་དཔེ་ཡག་པོ་རེད། ད་ཁིར་ཀེཊ་ཝོ་ལི་བོལ། ཁིར་ཀེཊ་ཝོ་ལི་བོལ། ད་ང་ཚོ་སྐབས་དེ་ཡོད་པ་འགྲོ་རེད། ད་དངོས་གནས་ཕའི་ནལ་སླེབས་པ་འགྲོ་རེད། ཨ་ནི་ཕུཊ་བོལ་པི་ཡག་ཐག་ཆོད་ཡོད། ང་ཚོ་རྔན་པ་རག་རྒྱུ་ཡོད་རེད། ཕུཊ་བོལ་གི་ཊོ་ཕི་ཡོད་རེད། ཨ་ནི་ཁིར་ཀེཊ་ད་མང་པོ་ཡོད་རེད། ཝོ་ལི་བོལ། ཝོ་ལི་བོལ་ཡོད་རེད། བྷ་སི་ཀེཊ་གི་ཕན་ཆད་སྐབས་མེད་བསམ་གི་འདུག་ང་ཚོ་ལ། གཞན་པ་ཁིར་ཀེཊ། ཕུཊ་བོལ། ཝོ་ལི་བོལ་རེད། འོ་འདི་རེད་ཚང་མ། ཨ་དེ་ང་ཚོ་དེ་ལ། འདི་རེད། འདི་ལག་ཆེན་ཁོ་རང་ཚོ་འདི་ཡོད་ས། དགོང་དག་འདི་ཉན། ཡ་ཡ་འདུག་སེ་ཧ་ནི་འདི་ང་རང་ཡིན། དེ་རིང་སི་ཀེམ་གི་ངོ་སྤྲོད་རེད་ཤི་ང་ཚོ་རོ། འདི་ཚོ་ཆ་ཚང་རེད། ཡ་ཡ། དེ་ཚོ་ད་ཆུ་ཆ་ཚང་། ཡ་ལགས་སོ། ཨ་ནི་འདི་ང་རང་ཡིན་ཚང་མ། ཨ་ནི་ཕན་ཆད་དེ་རིང་ང་ཚོ་ཀེམ་གི་ཊུར་ཅིག་ཀེམ་གང་ས་མཐའ་སྐོར་ཅིག་ཊུར་ཅིག་ཁྲིད་རག་སོང་། ཡ་ཡ་ཨ་ནི་ཚང་མ་ཨ་ནི་ཟིན་མཉེས་པོ་བྱུང་ཡོད་རེད། ཨ་ནི་མཉེས་པོ་བྱུང་ན་ཚང་མ་ལའིཀ་ཤེར་སབ་སི་ཀ་རའིབ་འདི་དྲན་མ་བརྗེད་བྱེད་ལེ། ལགས་སོ།